འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། སོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཧའི་དགའ་དགའ་ཕེ་མི་ལི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་འདི་ག་ལ་བི་ཌིའོ་དེ་མ་བཟོས་འོ་བསམ་སོང་ར། དེ་ག་ཀི་ལིབ་ཆུང་ཆུང་ཅིག་ངས་ཨིན་སི་ཊ་གྷ་རམ་ནང་བླུགས་བཞག་འོ་བསམ་སོང་། ཨ་ནི་ང་ཡོད་ཨི་མོ་ཤ་ནལ་ཆགས་བསྡད་ཡོད་ཨ་ད། འདི་ཅིག་ངས་བསམ་སོང་ད་ཨོ་ཁེ་ཝའི་ནོཊ་ང་ཤེར་བྱེད་འདོད་པ་བྱུང་སོང་། ད་ང་ད་ལྟ་ཉིན་གུང་ཁ་ལག་ཟ་འགྲོ་བྱེད་དུས་ཨ་ཡ་ང་བག་ལེབ་དང་སྒོ་ང་དང་འདི་བཟོས་ཡིན་པ་ཡ། ད་དེ་རིང་ང་རང་གི་འཚོ་བ་དེ་ཅིག་བཤད་དགོས་བསམ། ད་དེང་སང་ཁོ་སློབ་གྲྭ་འགོ་བཙུགས་ར་ཡ། ཁོ་འཛིན་གྲྭ་དང་པོ་འགོ་བཙུགས་ར་ད། ཨ་ནི་སྔོན་མ་ནས་ཁོ་ཀིན་ཌར་གར་ཌེན་འགྲོ་བསྡད་ཡོད་ར་ཡ། ཨེ་ཇོག་སོ་ཕི་ལིང་རེད། ཀིན་ཌར་གར་ཌེན་འགྲོ་དུས་སྐབས་སུ་ཁོ་ཞོགས་ཀས་འགྲོ། ཉིན་གུང་ཁོ་ནང་ལ་སླེབས་ཡོད་ར། ཉིན་གུང་ཀྱང་ནི། སློབ་གྲྭ་ཉི་མ་གཅིག་ཡིན་ན་གཉིས་ཡིན་ཅིག་མ་གཏོགས་ཡོད་མ་རེད། ཨ་ནི་རྟག་པར་ནང་སླེབས་ཡོད་རེད་ད། ཉིན་གུང་ཁ་ལག་ཟ་ག་ནང་སླེབས་ཡོད་རེད། ང་རང་ཁ་ལག་བཟོས་རེ་ཌི་བྱས་སྒུག་བསྡད་ཡོད་རེད་ད། ཁོ་སླེབས་དུས་ང་གཉིས་ཁ་ལག་ཟ་སྐད་ཆ་བཤད་བཤད་ཁ་ལག་ཟ་ནི་ཊའིམ་སི་པེན་ཡག་པོ་ཆགས་ཡོད་རེད་ད་ཉིན་གུང་གི་དུས་ཚོད་འདི་ལ། དེ་རིང་ཡ་ད་ཁོ་སློབ་གྲྭ་ཁ་ཚིག་གཟའ་ཟླ་བ་ནས་འགོ་བཙུགས་རེད་ཡ། གཟའ་ཟླ་བ་ནས་འགོ་བཙུགས་དུས་སྐབས་སུ་གཟའ་ཟླ་བ་ཉིན་མོ་དེ་ལ་ཁོ་སློབ་གྲྭ་ལ་སྐྱེལ། ད་སློབ་གྲྭ་ཉི་མ་དང་པོ་ཡིན་དུས་སྐབས་སུ་ཁོ་གི་ལམ་ཁ་ཚོ་ཚང་མ་ཕར་ཚུར་སྟོན་དགོས་ར་ཡ། སློབ་གྲྭ་ལ་སྐྱེལ། དེ་རྗེས་ལ་སློབ་གྲྭ་ལ་ཁ་ལག་ཟ་ས་ལ་སྐྱེལ། དེ་ནས་ཡང་འོ་དེ་ཚར་ར་ཡང་ཕར་སྤུ་གུ་ལྟ་ས་དེ་ལ་སྐྱེལ་བྱས། ད་ཉི་མ་དང་པོ་ཡིན་དུས་སྐབས་སུ་ཁོ་ལ་ཚང་མ་བསླབ་དགོས་ར། འོ་དེ་འདྲའི་བསླབ་ནས་ཁོ་ར་ཉི་མ་རྫོགས་སོང་ཡ། ཧ་གོ་ར་ཁོ་མ་ཞེ་དྲག་ཡོད་འཚོ་བ་དེ། ཨ་ནི་ཁ་ཚིག་ཉི་མ་གཉིས་པ་གསུམ་པ་དེ་ལ་དེ་རིང་ཉི་མ་བཞི་པ་རེད་ད་ཁོ་སློབ་གྲྭ་ཡོད། ཉི་མ་གཉིས་པ་དེ་གཉིས་པ་གསུམ་པ་དེ་དགའ་དགའ་གུང་སེང་རེད་ད། ཁོ་ཝིག་ཌེ་ལ་ཉི་མ་གཉིས་གུང་སེང་ཁོ་ལ་ག་རེ། ཁོ་ཁ་ས་ཝིག་ཨེན་ལ་ཁོ་ལས་ཀ་བྱེད་ཡོད་ར། ལས་ཀ་ཡོད་ར། ཨ་ནི་ཁོ་ཝིག་ཌེ་ལ་ཉི་མ་གཉིས་གུང་སེང་ཡིན་དུས་སྐབས་སུ་ཉི་མ་གཉིས་པ་དང་ཁོ་གི་སློབ་གྲྭ་འགྲོ་རྒྱུ་འགྲོ་དུས་སྐབས་སུ་ཉི་མ་གཉིས་པ་དང་གསུམ་པ་དེ་ཁོ་གུང་སེང་རེད། གུང་སེང་ཡིན་དུས་སྐབས་སུ་ཨི་ག་སི་འཚོ་བ་དེ་སླེབས་མ་སོང་ང་ལ། ག་ཅི་ལབ་ན་དགའ་དགའ་ཡོད་རེད། ང་གཉིས་སྐད་ཆ་བཤད་བཤད་ཁ་ལག་བཟོས་ཟ་བྱས་ཞེ་དྲག་ཧ་གོ་མ་སོང་ཡ། ཨ་ནི་དགོང་དག་སྤུ་གུ་ལེན་ག་འགྲོ་བྱས་འདྲི་ད་འཐོམ་འགྲོ་འདུག་ཨ་ནི་ཉོ་ཆ་རྒྱག་ག་འགྲོ། དགའ་དགའ་ཡོད་དུས་ཡང་མོ་ཊ་ཡོད་ར། ཨ་ནི་ནང་གི་ཡང་ནང་ལ་ག་རེ་དགོས་ཀྱི་ཡོད་མེད་ཚང་མ་ཉོ་ཆ་རྒྱག་ག་རེ་བྱེད་དགོས་མེད་ཚང་མ་བྱེད་ཡོད། གད་སྙིགས་གཡུག་ག་འགྲོ་ཚང་མ་བྱེད་འདྲི་བྱས་འཐོམ་སོང་ད། ད་དེ་རིང་ཉི་མ་བཞི་པ་ར་ཡ། ད་དགའ་དགའ་ལས་ཀ་འགྲོ་རེད། ཨ་ནི་ང་དེང་སང་སློབ་གྲྭ་འགྲོ་རེད། ད་ང་ནང་བསྡད་ཡོད་ཨ་ཡ། ད་དེ་རིང་ཞོགས་ཀས་ནས་ར་ང་དཔེ་སེམས་པ་འཇུག་པོ་ཚོར་འགྲོ་ཕིལ་བྱས་སེམས་པ་ཡོད་འཇུག་པོ་ཚོར་ཆགས་བསྡད་ཤག་ཨ་ནི་སྤྱིར་བཏང་གི་ང་རང་ལ་ད་ང་རང་ཁྱོད་རང་ཚོ་ཨེ་འདྲ་ཡོད་ན་ཧ་གོ་མ་སོང་། ང་རང་ཨེ་འདྲ་འདྲ་ཚོར་བ་སླེབས་ཡོད་ཡ། ང་ལ་ཅིག་བེཌ་ནིའུ་སི་འདྲ་དང་ང་ལ་ཅིག་འདི་ཆགས་སོང་ལབ་ཡ་འདྲ། སྐད་འདི་བྱུང་ཤག་ལབ་ཡ་འདྲ་དང་ང་རང་ཏོག་ཙམ་ཞིག་འབྲེལ་བ་ཡོད་རྒྱུ་ཡིན་ན་གི་འདི་བྱུང་ཤག་ལབ་མ་གོ་སྔོན་ར་ང་ལ་ཚོར་བ་ཅིག་སླེབས་ཀྱི་ཡོད་ར། ང་ལ་སི་པེ་ཤ་ལི་ངའི་ཕེ་མི་ལི་དང་ངའི་སྤུ་གུ་དང་ཨེ་འདྲ་ག་ལ་སླེབས་དུས་སྐབས་སུ་ང་ལ་དཔེ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ར། འདི་ང་རང་གི་ཧ་གོ་མ་སོང་ད་སེམས་པ་གི་བསམ་བློ་བཏང་སྟངས་ཡིན་ན་ཧ་གོ་མ་སོང་ཀ་ནེག་འདི་སླེབས་ཀྱི་འདུག་ང་ལ་ཡོད། འོ་འདི་སླེབས་ཀྱི་རེད་ང་ལ། འོ་འདི་ང་ལ་འོ་དེ་སེམས་པ་སྐྱོ་པོ་ཚ་བོ་ཚོར་བ་དེ་སླེབས་ཚར་བའི་རྗེས་ལ་ང་ལ་གཅིག་གོ་ཡ་ཅིག་ཡོད་རེད་ད། ཡང་མིན་ན་ང་རང་ང་རང་རི་ཡ་ལའི་ཛི་ཆགས་ཀྱི་རེད། ཡང་མིན་ན་ང་རང་ང་རང་སྐད་ཆ་གོ་ལི་ཡོད་རེད་ད། ཡ་སྐད་ཆ་གཅིག་བྱུང་སོང་ལབ་ཡ་གཅིག་སྡུག་ག་གཅིག་གོ་ལི་ཡོད་རེད་ད། ད་ཞོགས་ཀས་སེམས་པ་ཡོད་སྐྱོ་པོ་ཚ་བོ་ཆགས་བསྡད་ཤག་ར། ཨ་ནི་ད་ཆུ་ཚོད་10་དང་ཕྱེད་ཀ་11་གི་འདྲ་ཟིན་འགྲོ་འདུག་ར། ཉིན་གུང་ཁ་ལག་ཟ་ཡ་དུས་ཚོད་སླེབས་ཚར་ར། ཨ་ནི་ང་ཞོགས་ཀས་བྷི་རེག་ཕ་སི་ཊི་ཟ་ཡ་ཧེ་བིཊ་མེད་པ། ཨ་ནི་ཉིན་གུང་ཁ་ཐུག་ཉིན་གུང་ཟ་བཞིན་ཡོད་ཨ། བྷ་རན་ཆི་འདྲ་བོ་ཕྱིན་ཟ་བཞིན་ཡོད། ད་ཉིན་གུང་ཁ་ལག་དུས་ཚོད་བཟོ་ཡའི་དུས་ཚོད་སླེབས་རེད་ཤག་ར་ཡ། ད་དངོས་གནས་བྱས་ན་ཞོགས་ཀས་བྷི་རེག་ཕ་སི་ཊི་མེད་དུས་ཉིན་གུང་ཁ་ལག་དེ་བཟོས་ད་མགྱོགས་བཟོས་ཟ་དགོས་ཡ་འདྲ་ར་ཡ། ཨ་ནི་སེམས་པ་སྐྱོ་པོ་ཚ་བོ་ཆགས་བསྡད་ཤག་ར། ཨ་ནི་ཁ་ལག་དཔེ་བཟོས་ང་མ་འཕྲོད་འགྲོ་ཆགས་བསྡད་ཤག་ར་ཡ། ད་ཨོ་ཁེ་ད་ཟ་ནི་ཟ་དགོས་རེད། ཉི་མ་ཉིན་གང་གྲོད་ཁོག་སྟོང་པ་བསྡད་ན་འགྲིག་མ་ར་ཡ། ཨ་ནི་གཟུགས་པོ་ཡང་ན་ན་ན་དཔེ་ཟ་ར། ཨ་ནི་ཁ་ལག་བཟོས་ཡིན། ད་ཁ་ལག་བཟོས་དུས་སེམས་པ་དཔེ་སྐྱོ་པོ་ཚ་བོ་འགྲོ་ཆགས་ཧ་གོ་མ་སོང་ར། ད་ད་ལྟ་ང་ཁ་ལག་བཟོས་ཚར། ད་ང་ཁ་ལག་ཟ་འགྲོ་བྱེད་དུས་ད་ཟ་འགྲོ་བྱེད་ར། གཞི་ནས་ཡུ་ནོ་ང་རང་ང་རང་ཕིལ་ཧ་གོ་ཡ་བྱུང་། ད་ག་རེ་བྱས་ནས་ང་སེམས་པ་སྐྱོ་པོ་ཚ་བོ་ཆགས་ཡོད་མེད་ཡོད། ཁ་ལག་ཟ་འགྲོ་བྱེད་དུས་ཡ་ང་ཚོར་བ་ཤུགས། ཨ་མ་ལས་དེ་ཅོག་ཙོག་ར། སྤུ་གུ་སློབ་གྲྭ་འགྲོ་ཡོད་ར། སྤུ་གུ་སློབ་གྲྭ་འགྲོ་རེད། ཡག་པོ་རེད། ཁོ་རང་སྙིང་རྗེ་ད་མི་ཚེ་ནང་ཁོ་ཡ་ད་གཞི་ནས་འཛིན་གྲྭ་དང་པོ་ད་འགོ་བཙུགས་དགོས་རེད། ཁོ་ག་ཅིག་ད་མི་ཚེ་ནང་ག་རེ་ག་རེ་ཁོ་རང་གི་པོ་རོ་ཕེ་ཤན་ག་རེ་ག་ལ་འགྲོ་གི་ཡོད་མེད་སློབ་སྦྱོང་ག་འདྲ་བྱེད་ཡོད་ད་ཁོ་གོམ་པ་རྒྱག་དགོས་ར། ད་གོམ་པ་རྒྱག་ཚང་མ་ཧ་གོ་གི་རེད། ད་ང་གི་གུཌ་སློབ་གྲྭ་ཡག་པོ་རེད། མཐུན་རྐྱེན་ཡག་པོ་རེད། ཡག་པོ་དཔེ་རེད། དགེ་རྒན་ཡག་པོ་རེད། ཚང་མ་ཧ་གོ་གི་རེད། ད་ཡག་པོ་དཔེ་རེད་ད། ད་ཡིན་ན་ཨ་མ་སེམས་པ་ལས་དེ་འདྲ་རེད་འདུག་ཡ། ད་ང་ད་ལྟ་དེ་མ་ཁ་ལག་ཟ་ཡ་ཆེད་དུ་མ་དེ་ཁ་ལག་ཁྱེར་ལས་མ་དེ་ཕྱིན་པ། ཁ་ལག་ཟ་འགྲོ་ཕྱིར་ར་ཡ། ང་ཏེ་ས་མི་ཡོད་རོ་ཚོ་ལས་ཅོ་ང་ལ། Oh my God. ཨ་མ་ལས་དེ། ཁ་ལ་འོར་ད། སེམས་པ་ཆུང་དྲགས་ལ་འོ་རེ་སྤུ་གུ་སྐྱེས་ཚར་རྗེས་ལ་སེམས་པ་འདི་ཆ་འགྲོ་འདུག་ག་ཚོད་མོ་འོ་ག་ཚོད་ད་སོ་སོ་ཆང་ས་མ་རྒྱག་ངེས་ནི་སྤུ་གུ་མ་སྐྱེ་ངེས་ནི་སོ་སོ་ག་ཚོད་མོ་ག་ཚོད་སི་ཊོང་ཡོད་ན་གི་ར། སྤུ་གུ་སྐྱེས་ཚར་རྗེས་ལ་ཨ་མ་ལས་དེ་སེམས་པ་དཔེ་ཆུང་ཆུང་བྱས་ཨ་ནི་སེམས་ཁྲལ་ལངས་ཆོག་ཆོག་སེམས་པ་དཔེ་ད་ལྟ་ཨི་མོ་ཤོ་ནལ་ཆགས་འགྲོ་འདུག་དེ་ཆགས་ཁོར་ཁ་ཆ་གཟུགས་པོ་ནང་ལོགས་ཨི་མིའུན་སིས་ཊམ་ཚོ་གང་ཚ། པི་རེག་ནེན་འགོ་བཙུགས་ནས་བྱས་ནས་སྤུ་གུ་མ་སྐྱེས་བར་དུ་སྤུ་གུ་སྐྱེས་ཕར་བཞག་དང་པོ་ཉིད་ལ་ཡ་ཁོ་རང་ཚོ་རྐང་པ་ལ་མ་ལངས་བར་དུ། ཚང་མ་ཨ་མ་གི་སེམས་པ་དེ། ད་ག་ལ་འོར་ད་སེམས་ཁྲལ་ལ་འོ་རེད་ག་ལ་འོར་ད། ཨི་མོ་ཤོ་ནལ་ལ་འོ་རེད། ཆ་རུ་ད་སྐད་ཆ་ཆུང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 ་ལ་ད་ང་འདྲ་བོ་ཡིན་ན་སྐད་ཆ་ད་ད་བསམ་བློ་ཞིག་ད་ནོར་མལ་རེད་ར། ཡིན་ནའི་ང་རང་ལ་ཚོར་བ་དཔེ་ཤུགས་ཆེན་པོ་སླེབས། ཁ་ཅིག་ལ་ད་ཁོ་སྐྱེས་ནས་ཕྱིན་ར། ད་ཁ་ཅིག་སློབ་གྲྭ་འགོ་མ་བཙུགས་བར་དུ་ད་དུས་ཚོད་སྟོན་གོ་ར་ཉིན་གུང་གི་དུས་ཚོད་དེ་འདི་ག་ལ་ཉིན་གུང་དུས་ཚོད་དེ། ང་ཚོ་ཁ་ལག་ཟ་སྐད་ཆ་ཡོད་ཤི་ཡོད་ང་དེང་སང་མཉམ་དུ་སྐད་ཆ་དཔེ་མང་པོ་ཤེས་ཀྱི་ཡོད། སློབ་གྲྭ་ལ་ག་འདྲས་ཕྱིན་སོང་ག་རེ་ག་རེ་ཕྱིན་སོང་རོགས་པ་སུ་ཐུག་སོང་རོགས་པ་མཉམ་དུ་ག་འདྲས་ཕྱིན་སོང་རོགས་པ་ཚོ་ག་འདྲས་བྱེད་འདུག་འདི་དུས་ཚོད་ཤོད་ཉིན་གུང་གི་དུས་ཚོད་དེ་ང་དཔེ་དུས་ཚོད་མང་པོ་སྟོན་གྱི་ཡོད་ཁོ་མཉམ་དུ་ལ། འདི་གི་ཡིན་སར་ང་དེ་རིང་དཔེ་ཡ་དཔེ་སྟོང་པ་འདྲ་བོ་ཕིལ་བྱས་སོང་ཡ་ས་སུ་ཞོགས་ཀས་ནས་བྱས་སོང་ཡ། ཁྱེད་ཚོ་ར། ཨ་མ་ལས་དེ་སེམས་པ་ཨེ་འདྲ་འདུག་ཨ་དཀོན་མཆོག་གསུམ་ད་ངའི་པ་ཕ་ཡོད་མ་རེད་ལབ་ཀྱི་མེད་ད་ཡ། དམིགས་བསལ་གྱི་ཨ་མ་ལས་དེ་སེམས་པ་དཔེ་ཆུང་ཆུང་སེམས་པ་དཔེ་ཨི་མོ་ཤོ་ནལ་ཆགས་འགྲོ་འདུག་ཨ། ད་ང་ཧ་གོ་ར་ཁོ་ཕ་ག་སློབ་གྲྭ་ལ་ཡོད་རེད་སེཕ་ཡོད་རེད་ཡི་གེ་སྦྱང་འདོད་རེད་ཡག་པོ་ཡོད་རེད་ཚང་མ་ཡོད་རེད་ཕ་ག་ལ་ཐོན་ད་ཁ་ལོ་ཁ་ལག་ད་ཚང་མ་གྲ་སྒྲིག་ཡོད་རེད་ཚང་མ་ཡོད་རེད་ད་ཡོད་རེད་ད་ང་ཧ་གོ་ར་ད་ཡིན་ན་ཡང་ད་རུང་ང་ཕིལ་འདི་བྱས་ཅོ་དཔེ་ཨི་མོ་ཤོ་ནལ་བྱས་ཅོ་ང་ཁ་ལག་ང་བའི་གཅིག་པའི་འགྲོ་མ་སི་ཡ། ང་ཕ་ལེ་ཀོ་ཕ་ལེ། སྒོ་ང་ལས་ཏི་ཏི་བྱིས་ར། ཟ་འགྲོ་བྱིས་ར་ང་གཅིག་པའི་འགྲོ་མ་སྟེ་ཕ་ལེ་གཅིག་ཀོ་རྒྱོ་དེ། ང་ལ་ར་ཚོར་བ་དེ་ཤུགས་ཆེན་པོ་ག་ཅིག་སླེབས་ཡོད་ལབ་ན། ཉིན་གུང་གི་མོ་མེན་ཊི་དང་། ཨ་ཕ་ད་ལས་ཀ་འགྲོ་གི་ཡོད་རེད་ད་ག་ག་ལས་ཀ་འགྲོ་གི་ཡོད་རེད་ཡོ། ཨ་མ་དང་བུ་གི་མོ་མེན་ཊི་ཡོད་ར། འོ་དེ་ཡག་པོ་ཊའིམ་སི་པེན་བྱེད་ཀྱི་ཡོད་ང་གཉིས་འོ་དེ་ཉིན་གུང་ཁ་ལག་དུས་ཚོད་དེ་ལ། སྐད་ཆ་དཔེ་མང་པོ་བཤད་ཀྱི་ཡོད་ཡ་ད་ང་འོ་དེ་ཕིལ་བྱེད་ཀྱི་ཡོད་ཟེར་ཡོད་ཡོད་གོ་ར་ཡ། དང་པོ་ངས་བསམ་ཚར་ད་ང་ཐད་ཀར་ཀི་ལིབ་ཆུང་ཆུང་ཅིག་བཟོས་ནས་ངས་ཐད་ཀར་ད་ང་རང་གི་ཕི་ལིང་འདི་ཨིན་སི་ཊ་གྷ་རམ་ལ་ཤེར་ཅིག་བྱས་བཞག་གོ་བསམ་ཚར། ཨ་ཅེ་ངས་བསམ་ཚར་ཨོ་ཀེ་ཝའི་ནོཊ་ང་ཁྱེད་རང་ཚོ་མཉམ་དུ་ང་ཡུ་ཊུབ་ང་རང་གི་ཡུ་ཊུབ་ཕེ་མི་ལི་མཉམ་དུ་ང་ཤེར་བྱེད་འདོད་བྱུང་ར། ཨ་མ་དང་སྤུ་གུ་མཉམ་དུ་ག་ག་གི་སེམས་ཀྱི་ཀ་ནེག་ཊི་ཡོད་མེད་འདི་ང་ཚོར་བ་འདི་སྟོན་ང་བྲོ་སི་ཡ། སེམས་པ་ཡ་ཡི་ཅུ་གུ་ཚོ་ཆ་སྐད་དཀོན་མཆོག་གསུམ། ང་ཨེ་འདྲ་མེད་ད་ང་སྤུ་གུ་མ་སྐྱེ་ངེས་ལ་ང་ཨེ་འདྲ་མེད་ང་ཡོད་ཁོ་ར་སི་ཊོང་ཡོད་ཁོ་ར། ང་ནད་མ་འཁྱོངས་ངེས་དེ་འདྲ་ཡོད་ཨ་ནུས་འདྲ་མེད་ན་ང་ནད་མ་འཁྱོངས་ངེས་དེ་འདྲ་ཡོད་ཨེ་འདྲ་ཡོད་ཡ་པ་པ་རེ་ང་ཨེ་འདྲ་ཆ་ཞིག་ཀུ་ཅོ། བསམ་བློ་ཞིག་ད་ར་ཅོག་ཙེ་རུ་འདུག་ར་ཡིན་ནས། I don't know ཨེ་འདྲ་ཆགས་སོང་ཡ་ད་གང་ཞིག་ངས་ཀྱི་ང་ར་ཤེར་བྱེད་འདོད་བྱུང་ར་ཡ། ཅོག་ཙེ་རུ་མཐོང་སོང་ཡ་ང་ར། བསམ་བློ་ཡག་པོ་ད་ར་ཅོག་ཙེ་འདུག་ར་ཁྱེད་རང་ཚོས་མཐོང་མེད་ཀྱི། I don't know. འདི་རེད་ཤི་ད་གང་ཞིག་ཁྱེད་རང་ཚོ་ལ་ཨ་མ་གཞན་པ་ཚོ་ལ་ག་འདྲའི་ཚོར་བ་སླེབས་ཡིན་ན་གང་ཞིག་སྤུ་གུ་དང་པོ་སློབ་གྲྭ་བཏང་བྱེད་དུས་ནང་ལ་ཕི་ལིང་ག་འདྲའི་འདྲ་བོ་ཆགས་ཡིན་ན་ཧ་གོ་མ་སོང་ར། ཁྱེད་རང་ཚོ་ག་འདྲའི་ཚོར་བ་སླེབས་སོང་ང་ལ་ཀུ་ཅི་ཀུ་ཅི་ཀོ་མེན་ཊི་ནང་ཤེར་བྱེད་རོགས་བྱེད་ར། ང་ནི་འདི་འདྲ་བོ་ཚོར་བ་སླེབས་སོང་ངས་ཁྱེད་རང་ཚོར་བལྟས་བཞག་ཡོད་ར། ཅོག་ཙེ་འདྲ་ཞིག་ད་ང་རང་བསམ་ད་ར། ཁ་ལག་བའི་གཅིག་པའི་འགྲོ་མ་ཟེར་ཅོར་ཞིག་ཁོ་དྲན་བྱོས་དེ་ལ། ནམ་རྒྱུན་ཁོ་དེ་དེ་འོ་རང་གི་མདུན་དེ་ལ། Anyways, bye guys. འོ་ན་འགའ་འོ་ན་འགའ། Gaga family.